རྩ་བའི་ས་བཅད་གཉིས་པ་གཞུང་གི་དོན་བཤད་པ་ལ། ས་བཅད་གསུམ་སྟེ། གསུམ་པོ་དེ་ཇི་ལྟར་ཞེ་ན། སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་དང་། སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ། ཞར་བྱུང་ཚིག་ཕྲད་ཞིང་སོགས་དང་ཤད་ཐོབ་ཚུལ་བཤད་པ་གསུམ་ལས། དང་པོ། སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ལ་ཡི་གེའི་དབྱེ་བ་ཇི་ལྟར་ཡོད་ཞེ་ན། དབྱངས། གསལ་བྱེད། རྗེས་འཇུག་10། ཡང་འཇུག་གཉིས། སྔོན་འཇུག་ལྔ། དབྱངས་གསལ། མགོ་ཅན། འདོགས་ཅན། སུམ་བརྩེགས་བཅས་དགུ་ཡོད། དེའི་ནང་ནས་དང་པོ་དབྱངས་གསལ་བཤད་པ་ལ་ལེགས་བཤད་ལྗོན་དབང་ལས། རྩ་གཞུང་དུ་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན། ནས་དེའི་དོན་དེ་ཅུང་ཙམ་རྒྱས་པར་ཞུས་ན། ཐོག་མར་ཡི་གེའི་གོ་དོན་ནམ་མཚན་ཉིད་ནི། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ཡི་གེ་ཞེས་བརྗོད། ཡི་གེ་ལ་དབྱེ་བ་མང་དུ་ཡོད་ཀྱང་བསྡུས་ན་དབྱངས་དང་གསལ་བྱེད་གཉིས་སུ་འདུ། དེར་མ་འདུ་བ་མེད། དབྱངས་ཀྱི་གོ་དོན་ནམ་མཚན་ཉིད་ནི་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པ་དེ་དབྱངས་ཀྱི་གོ་དོན་ནམ་མཚན་ཉིད་ཡིན། གསལ་བྱེད་ཀྱི་གོ་དོན་ནམ་མཚན་ཉིད་ནི། རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པ་དེ་གསལ་བྱེད་ཀྱི་མཚན་ཉིད་ཡིན། ད་དེ་ནས་དབྱངས་གསལ་གཉིས་ལས་ཐོག་མར་གསལ་བྱེད་དེ་བོད་ཀྱི་ཡི་གེ་དེ་ལེགས་སྦྱར་གྱི་ཡི་གེ་ལ་དཔེ་བླངས་ནས་བཟོས་པ་སོང་ཙང་། ཐོག་མར་ལེགས་སྦྱར་གྱི་ཡི་གེར་གསལ་བྱེད་ཇི་ལྟར་ཡོད་ཞེ་ན། འདི་ལྟར་ཏེ། གསལ་བྱེད་ཀྱི་རྐང་གྲངས་34། 34པོ་ཇི་ལྟར་ཞེ་ན། ཀ་ཁ་ག་ག་ང་། ཅ་ཆ་ཇ་ཇ་ཉ། ཊ་ཋ་ཌ་ཌ་ན། ཏ་ཐ་ད་ད་ན། པ་ཕ་བ་བ་མ། ཡ་ར་ལ་ཝ། ཤ་ཁ་ས་ཧ་ཁྱ་སྟེ་དེ་ལྟར་ཡིན། དེ་ནས་ད་ལེགས་སྦྱར་གྱི་ཡི་གེ་དང་བོད་ཀྱི་ཡི་གེ་དོར་ལེན་བྱ་ཚུལ་དེ་ཇི་ལྟར་ཞེ་ན། གང་ལྟར་སློབ་དཔོན་ཐོན་མི་སམ་བྷོ་ཊས་ལེགས་སྦྱར་གྱི་ཡི་གེ་ནས་བོད་ཀྱི་ཡི་གེ་ཚུར་བཞེས་པའི་སྐབས་སུ་ཇི་ལྟར་བཞེས་ཞེ་ན། ཀ་ཁ་ག་ག་ང་ཞེས་པ་ནི་ག་དེ་ཕར་ཕུད་པའི་ཡི་གེ་བཞི་པོ་དེ་ཞེས་འགྲེལ་པ་དང་པོས། དེ་ནས་འགྲེལ་པ་གཉིས་པས་ཅ་ཆ་ཇ་ཇ་ཉ་ནི་ཇ་གསུངས་པའི་ཇ་དང་ཆ་དེ་ཕར་ཕུད་པའི་འགྲེལ་པ་གཉིས་པ་དེ་ཆ་ཚང་བཞེས། ཕར་ཕུད་པའི་གཞན་ཆ་ཚང་བཞེས། དེ་ནས་འགྲེལ་པ་གསུམ་པས་ཏ་ཐ་ད་ད་ན་གསུངས་པ་དེ་གསུམ་ཆ་གསུམ་པས་ལྔ་ཆ་མ་བཞེས། དེ་ནས་འགྲེལ་པ་བཞི་པས་ཏ་ཐ་ད་ད་ན་གསུང་ཡག་ནི་ད་དེ་ཕར་ཕུད་པའི་གཞན་བཞི་པོ་དེ་བཞེས། དེ་ནས་འགྲེལ་པ་ལྔ་པས་པ་ཕ་བ་བ་མ་གསུང་ཡག་ནི་བ་དང་པ་དེ་ཕར་ཕུད་པའི་གཞན་བཞི་པོ་དེ་བཞེས། དེ་ནས་འགྲེལ་པ་དྲུག་པས་ཡ་ར་ལ་ཝ། ཡ་ར་ལ་ཝ་ཆ་ཚང་བཞེས། དེ་ནས་འགྲེལ་པ་བདུན་པས་ཤ་ཁ་ས་ཧ། དེ་མཐའ་ཡི་ཁ་ཡིག་དེ་དོན་དུ་ཁ་དང་ཤ་ལོ་ཀ་དང་ཤ་ལོ་ཁའམ་ཤ་ལོ་ཤ། དེ་ཨ་ནི་ཀ་ཤ་ལོ་ཁྱ། འདི་གཉིས་ཕར་ཕུད་པའི་གསུམ་པོ་དེ་བཞེས། གང་བཞེས་པའི་གང་ལྟར་གསལ་བྱེད་ནས་ཚུར་ཡི་གེ་23བཞེས་པ་རེད། ད་དེ་དང་དུ་ལེགས་སྦྱར་གྱི་ཡི་གེ་24ཞེས་བཞེས་པ་དེ་ཇི་ལྟར་ཡིན་ཞེ་ན། ཨ་ནི་དབྱངས་16ཡོད་པའི་ནང་གི་ཐོག་མའི་ཨ་ཞེས་པ་དེ་ཚུར་དབྱངས་སྟེང་དུ་མ་བཞག་པར་བོད་དུ་གསལ་བྱེད་ཀྱི་སྟེང་དུ་བཞག་པས། ཨ་ནི་ལེགས་སྦྱར་གྱི་དབྱངས་གསལ་ནི་གསལ་བྱེད་24ཞེས་བཞེས་ནས་འདུག་བྱུང་བ་རེད། ད་དེ་ནས་གཉིས་པ། དབྱངས་ཀྱི་རྣམ་གཞག་ཞུས་པ་ཡིན་ན། ཐོག་མར་ལེགས་སྦྱར་གྱི་སྐབས་སུ་དབྱངས་ཇི་ལྟར་ཡོད་ཞེ་ན། ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨེའི་ཨོ་ཨའོ་ཨང་ཨ་ཞེས་པའི་སྒོ་ནས་དབྱངས་16ཡོད་པ། ད་དེ་ནས་དེ་ངས་དམར་པོ་བརྒྱབ་པ་དེ་ཕར་དོར་བ་རེད། དཀར་པོ་བྲིས་པ་དེ་ཚུར་བཞེས་པ་རེད། ད་ལྟ་བོད་ལ་འཁོད་པའི་ལེགས་སྦྱར་གྱི་དབྱངས་ནས་དབྱངས་16ནི་བོད་ལ་འཁོད་པའི་དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་འདུག་བྱུང་བ་རེད། ད་དེ་ནས་ལེགས་སྦྱར་དབྱངས་གསལ་ནས་ཡི་གེ་གསལ་བྱེད་24བཞེས་པ་ཡིན་དུས་ཙམ་པ། ད་བོད་ཀྱི་གསལ་བྱེད་ལ་གསལ་བྱེད་30ཡོད་དུས་ཙམ་པ། གསལ་བྱེད་36དེ་ཇི་ལྟར་བཞེས་ཞེ་ན། ད་དེ་དྲུག་པོ་དེ་ལེགས་སྦྱར་ཡི་གེ་མ་རེད། འདི་བོད་རང་གི་སྐད་རང་དང་མཐུན་པ་ཐུན་མོང་མ་ཡིན་པའི་ཡི་གེ་ཞིག་ཡིན་པ་རེད། དེ་ཡང་བློན་པོ་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས་བཟོས་གནང་བ་རེད། དེ་ཇི་ལྟར་བཟོས་ཞེ་ན། ད་དེར་མ་ཁ་ཐུག་ལྗགས་ཀློག་ཞུ་གི་ཡིན། ཡི་གེ་དྲུག་གསར་དུ་ཇི་ལྟར་རྙེད་ཚུལ་གྱི་ལོ་རྒྱུས་ལྟར་བྱས་ན། སློབ་དཔོན་ ཐོན་མིའི་ཅ་སོགས་ཡི་གེ་དྲུག་གསར་དུ་རྙེད་པའི་རྐྱེན་ནི། ཁོང་གིས་ལེགས་སྦྱར་གྱི་ཡི་གེ་བོད་དུ་བསྒྱུར་བའི་ཚེ། རྒྱ་གར་གྱི་སྐད་གདངས་བོད་སྐད་དུ་མི་གོ་བ་དུ་མ་ཡོད་པ་རྣམས་དོར། ཡང་རྒྱ་གར་ན་མེད་ཅིང་བོད་རང་ལ་ཡོད་པའི་བོད་རང་གི་སྐད་ལ་ཡོད་པ་སྒྲ་གདངས་དེ་དང་མཐུན་པའི་ཡི་གེ་དུ་མ་ཞིག་བཟོ་དགོས་ཀྱི་ཡོད་པ། དཔེར་ན་ཅོ་ག་ཞེས་པ་བྱིའུ་ཞེས་རེད། ཆ་གཅིག་ཞེས་པ་གཉིས། གཉིས་ལ་ཡང་ཆ་གཅིག་ཟེར་བ། དེ་ནས་བྱ་མ་ཟེར་ན་བྱ་བཟོ་མཁན་ལ་ཟེར་བ། ཞྭ་མོ་ནི་མགོ་ལ་གོན་པའི་ཞྭ་མོ། ཟ་མ་ཞེས་པ་ནི་བརྡ་རྙིང་རེད། ཁ་ལག་གི་དོན་རེད། ཨ་ཤ་ཞེས་པ་ནི་ལུང་པའི་མིང་ཞེས་ལ་ཞེས་པ་ལ་སོགས་པ་རྣམས་ཀྱིས་གང་ལྟར། ཅ་ཆ་ཇ་ཞ་ཟ་འ་སོགས་ཡོད་པའི་ཡི་གེ་རྣམས་ཀྱི་ཆེད་དུ་བ་ཡི་གེ་སྐད་རྣམས་ཡི་གེ་ཟེར་ན་མི་འདུག་སྐད་རྣམས་ཀྱི་ཆེད་དུ་ཡི་གེ་གསར་དུ་བཟོ་དགོས་པའི་སྐབས་ཡི་གེ་དག་མ་རྙེད་དེ། སློབ་དཔོན་ཐོན་མི་སམ་བྷོ་ཊ་ཁོང་རང་ཁ་སྦུབ་ཏུ་གཟིམས་ཏེ་བཞུགས་པ་ན། ཨ་ནི་སློབ་དཔོན་གྱི་དྲུང་དུ་གློ་བུར་དུ་མི་ཞིག་སླེབས་པ་ན། སློབ་དཔོན་གྱིས་ཁྱེད་གང་ནས་བྱོན་དྲིས་པར་མི་དེས་ཁ་ནས་ག་རེ་བཤད་པ་ཡིན་ཟེར་ན། ཞང་ཞུང་ནས་འོང་ཟེར། གང་དུ་འགྲོ་ཞེས་བཀའ་འདྲི་གནང་བར། ཟ་ཧོར་དུ་འགྲོ་ཞེས་མི་དེས་ཟེར། དེ་ནས་ཅི་བྱེད་དུ་འགྲོ་ཞེས་བཀའ་འདྲི་གནང་བས། ཇ་ཉོ་རུ་འགྲོ་ཟེར། ནམ་འོང་དེ་ག་དུས་ཡོང་བས་བཀའ་འདྲི་གནང་བས་ན། ཅི་བྱ་ཟེར་བའི་ཚིག་ཟུར་ལ་བརྟགས་ཏེ་ཞང་ཞུང་ནས་འོང་ཞེས་པའི་ཚིག་ཟུར་ལས་ཞ་ཡིག་རྙེད། ཟ་ཧོར་དུ་འགྲོ་ཞེས་པའི་ཚིག་ཟུར་ལས་ཟ་ཡིག་དང་འ་ཡིག་གཉིས་རྙེད། ཇ་ཉོ་རུ་འགྲོ་ཞེས་པའི་ཚིག་ཟུར་ལས་ཇ་ཡིག་རྙེད། ཅི་བྱ་ཞེས་པའི་ཚིག་ཟུར་ལ་བརྟེན་ནས་ཅ་ཡིག་དང་ཆ་ཡིག་གཉིས་རྙེད་དེ། བོད་སྐད་ལ་མེད་དུ་མི་རུང་བར་དགོངས་ནས་དེ་དྲུག་གསར་དུ་བསྣན་པར་གྲགས་སོ། འོ་ད་དེ་ནི་ལོ་རྒྱུས་ལྟར་ཡིན་གསུངས་ཡང་ད་ལོ་རྒྱུས་ནང་ལ་ཡང་འདུག་གསུངས་ཡོད། འོན་ཀྱང་དངོས་ཡོད་གནས་ཚུལ་ལྟར་ཞུས་པ་ཡིན་ན། ལེགས་སྦྱར་དུ་ཅ་ཆ་ཇ་གསུམ་ནི་མེད་པ་མ་ཡིན་ཏེ་ཡོད། དེ་ལས་གཞན་དུ་ཙ་ཚ་ཚ་གསུམ་མེད་པ་དེ་དངོས་ཡོད་གནས་ཚུལ་ཡིན། དེ་ལྟ་བུ་བཤད་ཚུལ་ནི་སྔར་བཤད་པའི་ལུགས་ཏེ། ལོ་རྒྱུས་ཀྱི་རྣམ་གཞག་སྤྱིར་བཏང་ང་ཚོས་ད་རིག་གནས་ཁག་དང་ལོ་རྒྱུས་ཁག་བྱས་པ་ཡིན་ན་ཅ། ད་ང་ཚོས་སྔགས་ཀློག་པའི་སྐབས་སུ་ཡང་། སྔགས་ཀ་ཁ་ག་ག་ང་ཀློག་པའི་སྐབས་སུ་ཙ་ཚ་ཚ་གསུང་གི་འདུག་བ། ཅ་ཆ་ཇ་གསུང་གི་མི་འདུག་བ། ཡིན་ན་ཡང་ང་རང་ཚོས་སྤྱིར་བཏང་ཡི་གེ་ཀློག་པའི་ད་དངོས་ཡོད་གནས་ཚུལ་བཤད་པའི་སྐབས་སུ་དེང་སང་ལེགས་སྦྱར་ནང་ལ་ཡང་ཙ་ཚ་ཚ་གསུམ་མཐོང་ཡ་མི་འདུག་བ། ཅ་ཆ་དཔེར་ན་ཅ་ཀ་ར་གསུང་ཡ་རེད། ང་ཚོ་བོད་སྐད་ནས་སྔགས་ཀློག་པའི་སྐབས་སུ་ཙ་ཀྲ་གསུང་འདུག་བ། ཨ་ནི་དོན་དངོས་ཡོད་དེ་ཙ་རེད་མི་འདུག་བ། ཅ་རེད་འདུག་བ། དེ་ཡང་ཙ་ཀྲ་རེད་མི་འདུག་ཅ་ཀ་ར་རེད་འདུག་བ། ད་ག་ནང་བཞིན་ཟླ་བ་ལ་ཡང་ཙནྡྲ་ཟེར་འདུག་བ། ཙནྡྲ། བོད་སྐད་ནས་གསུང་འདུག་བ། དངོས་ཡོད་གནས་ཚུལ་ཞུས་པ་ཡིན་ན་ཙནྡྲ་རེད་འདུག་བ། ཙ་རེད་མི་འདུག་བ། ཙན་རེད་འདུག་བ། ཟླ་དེ་དྲ། ཙནྡྲ་རེད་འདུག་བ། ཨོ་འདི་ལ་སོགས་པའི་ད་ལྟ་ཉམས་ཞིབ་གནང་དགོས་ཡ་རེད་འདུག་འོ་ལགས་སོ།